བོད་ཀྱི་ཆབ་སྲིད་བཙོན་ཟུར་སོ་ཁ་བློ་གྲོས་རྒྱ་མཚོ་ལགས་ཀྱིས་བོད་ཀྱི་རྒྱལ་ས་ལྷ་ས་ཡི་ཕོ་བྲང་པོ་ཏཱ་ལའི་མདུན་དུ་ཞི་རྒོལ་སྐད་འབོད་བྱེད་སྐབས། རྒྱ་ནག་གཞུང་གིས་འཇུ་བཟུང་བྱས་ཏེ་ད་ལྟར་ཕྱིར་སོག་རྫོང་ཕ་ཡུལ་དུ་ཁྲིད་ནས་བཙོན་ཁང་དུ་བཀག་ཉར་བྱས་ཡོད་པའི་སྐོར་ལ། བོད་མི་མང་སྤྱི་འཐུས་ངག་དབང་ཐར་པ་ལགས་དང་གླེང་མོལ་བྱེད་རྒྱུ་ཡིན། དེ་ཡང་གནས་ཚུལ་རྒྱབ་ལྗོངས་ཞུས་པ་ཡིན་ན། ད་ཕྱི་ཟླ་དང་པོ་གི་ཚེས་28ཉིན་གྱི་བོད་ཀྱི་ཆབ་སྲིད་བཙོན་ཟུར་སོ་ཁ་བློ་གྲོས་སམ་བློ་གྲོས་རྒྱ་མཚོ་ཡིས་བོད་ཀྱི་རྒྱལ་ས་ལྷ་ས་ཡི་ཕོ་བྲང་པོ་ཏཱ་ལ་རུ་སྐོར་བ་གཅིག་བརྒྱབ་ནས་པོ་ཏཱ་ལའི་མདུན་ཐང་དུ་ཞི་རྒོལ་སྐད་འབོད་བྱེད་སྐབས། རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་དང་ཕྱི་ཉིན་མོ་ལ་སོག་རྫོང་དུ་ཕྱིར་ཁྲིད་ནས་བཙོན་འཇུག་བྱས་ཡོད་པའི་སྐོར་ལ། ད་ང་ཚོའི་གི་བརྙན་པར་ལ་སོགས་པ་རག་ཡོད་རེད། ད་ལྟ་ངག་དབང་ཐར་པ་ལགས་ང་ཚོའི་དེ་རིང་སི་ཀའིབ་ཐོག་ནས་རྡ་རམ་ས་ནས་ཕེབས་ཡོད། ངག་དབང་ཐར་པ་ལགས། ཁྱེད་ཀྱིས་ད་ལྟ་སི་ཀའིབ་གི་བརྙན་ཐུང་དེ་གཟིགས་ཡོད་རེད། ཨ་ནི་བརྙན་ཐུང་དེ་བརྒྱུད་བྱས་ནས་ཁོང་གིས་ད་ཞི་རྒོལ་བྱེད་སྟངས་དང་དེ་འདྲའི་གི་ཐོག་ལ་ཁྱེད་ཀྱི་ངོས་ནས་ག་རེ་གསུང་ཐུབ་ཡ་ཡོད་ན། ལགས། ད་དེ་བརྙན་ཐུང་དེ་ངས་ཁ་སང་མཐོང་སོང་། དེ་མཐོང་བའི་སྐབས་ལ་ད་སྔས་མ་ཁོ་རང་གི་ད་འཆར་གཞི་ཡོད་པ་གཞིར་བཟུང་གི་ད་ཅིག་ལས་འགུལ་སྤེལ་བ་རང་ཆགས་ཀྱི་འདུག 2013ལོ་ལ་ཁོ་རང་མར་ཐོན་པའི་རྗེས་སུ་ལ་ད་ཁོ་རང་གིས་འཛམ་གླིང་ཞི་བདེའི་ཆེད་དུ་ལས་འགུལ་སྤེལ་གྱི་ཡིན་ཟེར་ནས་དེ་འདྲའི་ཅིག་གི་ད་ཅིག་མི་མང་པོ་ཅིག་ལ་སྐད་ཆ་བཤད་བྱས་པ་དེ་འདྲའི་ཡོང་བསྡད་ཀྱི་འདུག་དེ་ཡང་ང་ལ་ཅིག་གི་དེ་འདྲའི་ཅིག་གི་ཡི་གེ་ཅིག་འབྱོར་སོང་། དེ་ད་ཁ་སང་ད་ལྟ་དེའི་བརྙན་ཐུང་ནང་ལ་བཤད་པ་དང་གཅིག་པ་འདྲ་བོ་ཅིག་ཆགས་ཡོང་གི་འདུག་ལགས་སོ། ད་བརྙན་ཐུང་འདི་ནང་ནས་གཙོ་བོ་ག་རེ་འཁོད་ཡོད་མེད་ང་ཚོས་བརྙན་ཐུང་འདི་དུམ་བུ་ཁག་གསུམ་ལ་བཟོས་བྱས་ནས་ཨ་ནི་མར་ཅིག་འགྲེལ་བཤད་ཅིག་བྱེད་ཀྱི་ཡིན། ཨ་ནི་ང་ཚོས་དུམ་བུ་དང་པོ་འདི་ཅིག་སྔོན་ལ་དེ་བཏང་བྱས་ནས་ཨ་ནི་ད་ལྟ་ཅིག་དེ་སྐོར་ལ་དབྱེ་ཞིབ་ཅིག་བྱེད་ཀྱི་ཡིན། ལགས་སོ། ང་ཚོ་ཁ་བ་གངས་ཅན་གྱི་ལྗོངས་ཀྱི་སྣོད་བཅུད་གཉིས་མ་བཞེངས་ལྷུན་གྱིས་གྲུབ་པའི་འཛམ་གླིང་ཞི་བདེའི་བརྟན་ལྷིང་ཞིག་ཡིན། ང་ཚོ་ཁ་བ་རི་པས་འཛམ་གླིང་ཞི་བདེའི་ལས་འགུལ་སྤེལ་ནས་དུས་ཡུན་ཐུང་ཐུང་ཞིག་མ་ཡིན་པར། ལོ་ངོ་སྟོང་ཕྲག་དུ་མའི་རིང་ལ་འཚེ་མེད་ཞི་བདེ་གི་ལམ་ནས་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ལམ་དབུ་མའི་གི་ཐོག་ནས་འཛམ་གླིང་ཞི་བདེ་ལ་བརྩོན་ལེན་བྱས་ཡོད། དཔེར་ན། ང་ཚོའི་དོན་གྱི་བདག་པོ་རྒྱལ་བ་བསྟན་འཛིན་རྒྱ་མཚོའི་དགོངས་པ་ཇི་བཞིན་རེད། ད་བརྙན་ཐུང་དེ་ནང་གསལ་པོ་གསལ་རྐྱང་ཅིག་རེད་འདུག་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་སྔོན་ནས་ཁོང་གིས་ད་ཅིག་ཞི་རྒོལ་ལས་འགུལ་ཅིག་སྤེལ་གྱི་ཡིན་ཟེར་པ་ནང་བཞིན་གྱི་ཁོ་རང་གི་ཁ་ནས་བཤད་པ་ནང་བཞིན་གྱི་ད་དོན་དངོས་སུ་ད་ལི་བོད་རྒྱལ་ས་ལྷ་ས་ཕོ་བྲང་པོ་ཏཱ་ལའི་མདུན་དུ་ད་ཞི་རྒོལ་བྱས་པ་ཅིག་རེད་འདུག་བརྙན་ཐུང་འདི་ནང་ནས་གཟིགས་ཡོང་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་མཚན་སྨོས་ཀྱི་འདུག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ཐུགས་དགོངས་དང་གཞིར་བཟུང་གི་ཐོག་ནས་ཁོང་གིས་ད་ཅིག་འཚེ་མེད་ཞི་བའི་གི་ལས་འགུལ་དེ་སྤེལ་བ་ཡིན་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་སྤྱིར་བཏང་ད་ལྟ་བོད་ནང་ལོགས་ལ་ཞི་རྒོལ་བྱེད་ནི་ཡོད་རེད། རང་ལུས་མེར་སྲེག་བཏང་ནི་ཡོད་རེད། ངོ་རྒོལ་བྱེད་ནི་ཡོད་རེད། དེ་འདྲའི་གི་དངོས་ནས་འཆར་གཞི་ལྡན་པའི་གི་ཐོག་ནས་བརྙན་པར་བཟོ་བ་ལ་སོགས་པ་དེ་ཧ་ལམ་གོ་ཡ་ཡོད་མ་རེད། ཨ་ནི་ད་ལི་ཁོང་གིས་ཡང་ཅིག་དངོས་ནས་ཡང་ཅིག་བརྙན་པར་དེ་འདྲའི་ཅིག་བཟོ་བ་འཆར་གཞི་ལྡན་པའི་གི་དེ་འདྲའི་གི་ངོ་རྒོལ་སྤེལ་བ་དེ་ལ་ཡང་ཅིག་ག་རེ་འདྲ་པོ་ཅིག་མཚོན་ཐུབ་ཡ་འདྲ་པོ་ཅིག་ཡིན་ན། ངག་དབང་ཐར་པ་ལགས་ཁྱེད་ཀྱིས་གཟིགས་ན། ད་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་ཆབ་སྲིད་བཙོན་པ་རྙིང་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཅིག་ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་ཐོག་ལ་ད་ཉམས་མྱོང་ཟེར་ན་ག་ལ་གང་འཚམ་ཅིག་ད་གསོག་བསྡད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ཅིག་ཁོ་རང་ལས་འགུལ་ཅིག་སྤེལ་བ་ཡིན་པ་ཡིན་ན་ཕྱི་ཕྱོགས་ལ་ཅིག་མར་དྲིལ་བསྒྲགས་བྱེད་ཐུབ་ཡག་གི་ད་འབད་བརྩོན་དེ་ག་འདྲ་བྱེད་དགོས་འདུག་ཚང་མ་ཧ་གོ་བ་ཡིན་པ་སོང་ཙང་། ཨ་ནི་ཁོ་རང་གིས་ད་ཅིག་དངོས་སུ་ད་སྔོན་ནས་གྲ་སྒྲིག་བྱས་ནས་ཨ་ནི་ད་གར་སོང་ལས་འགུལ་སྤེལ་བ་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད་བསམ་བསམ་གྱི་ཚོར་བ་བྱུང་། ལགས་སོ། ད་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དེ་རིང་རང་ད་ལྟ་ཅིག་སོ་ཁ་བློ་གྲོས་རྒྱ་མཚོ་ལ་ད་ལྟ་ཅིག་ཞི་རྒོལ་བྱས་འཛིན་བཟུང་བྱས་པའི་གི་གནས་ཚུལ་དང་འབྲེལ་བའི་སྐོར་ལ་ཁོ་རང་ཚོ་གི་གསལ་བསྒྲགས་དེ་འདྲ་ཅིག་སྤེལ་འདུག་ད་ཁོ་རང་ཚོ་གི་ཡང་གསལ་བསྒྲགས་འདི་ནང་ནས་སྤེལ་ཡ་བྱས་པ་ན། སོ་ཁ་བློ་གྲོས་རྒྱ་མཚོ་བཙོན་ཁང་ནང་ཡོད་པའི་སྐབས་སུ་ཆབ་སྲིད་བཙོན་པ་མང་པོ་ཅིག་དང་མཉམ་དུ་ལ་ཁོ་རང་གི་མཉམ་ཞུགས་བྱས་ཡོད་རེད། སྐབས་དེ་དུས་ཁོ་རང་ལ་ཡང་སེམས་འགུལ་དེ་འདྲའི་མང་པོ་ཐེབས་པ་ལ་སོགས་པ་བྱུང་ཡོད་སྲིད་པ་རེད་ཟེར་ནས་ཁོ་རང་གིས་དེ་འདྲ་ཅིག་བཤད་འདུག་ཨ་ནི་ད་ལྟ་བརྙན་ཐུང་གཉིས་པ་དེའི་ཐོག་ལ་ཡང་ཅིག་ཁོ་རང་གིས་གཙོ་བོ་ཞུ་ཡ་ཅིག་ག་རེ་ཟེར་དགོས་རེད། ཅིག་དཔའ་བོ་ཐུབ་བསྟན་དངོས་གྲུབ་ཟེར་ནས་ཁོ་རང་གིས་ཚིག་དེ་བེད་སྤྱོད་བཏང་ཤག་དེ་གཙོས་པའི་གི་རང་ལུས་མེར་སྲེག་བརྒྱ་ཕྲག་འགའ་ཤས་བྱུང་ཡོད་པ་དེ་ཚོ་ཚང་མ་མཚན་སྨོས་བྱས་ནས་ཁོ་རང་གིས་ཡང་ཅིག་དེ་ཚོ་ཁོང་ལ་ཤུགས་རྐྱེན་བྱེད་མཁན་འདྲ་པོ་ཅིག་ཡིན་པའི་གི་རྣམ་པ་དེ་འདྲ་ཅིག་བཏོན་འདུག་བརྙན་ཐུང་གཉིས་པ་འདི་ཅིག་བཏོན་ནས་ཨ་ནི་དེ་ཐོག་ལ་མུ་མཐུད་ཅིག་གསུང་རོགས་ཞེས་ཞུ་གི་ཡིན། དེས་མ་ཚད་དཔའ་བོ་ཐུབ་བསྟན་དངོས་གྲུབ་ལ་སོགས་པའི་དཔའ་བོ་དང་དཔའ་མོ་བརྒྱ་སྟོང་མང་པོ་འཛམ་གླིང་ཞི་བདེའི་དོན་དུ་སྐུ་ལུས་མེ་རུ་བཀྲོངས་ཡོད། ངས་ཀྱང་མི་ལོ་20གི་རིང་ལ་འཛམ་གླིང་ཞི་བདེའི་འབད་བརྩོན་བྱས་ཡོད་ལ། ལྷག་པར་དུ་ ལོ་ངོ་11་གི་རིང་ལ་འཛམ་གླིང་ཞི་བདེའི་དྲིལ་བསྒྲགས་དང་། འཛམ་གླིང་ཞི་བདེའི་གི་ཕྱོགས་སུ་ལུས་ངག་ཡིད་གསུམ་གྱིས་འབད་བརྩོན་བྱས་ཡོད། བཙོན་ཁང་ནང་ལ་ལོ་བདུན་བསྟུད་མར་དྲིལ་བསྒྲགས་བྱས་པ་ཡིན་ལ། རྙིང་པ་འདི་ལ་གཟིགས་པ་ཡིན་ན། ད་ཅི་རང་ལུས་མེར་སྲེག་སྐོར་ལ་བཤད་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ཁོ་རང་གི་ངོས་ནས་ཀྱི་ད་ཅི་ཞི་བདེ་གི་ཆེད་དུ་ཡང་ལུས་ངག་ཡིད་གསུམ་གྱི་ཐོག་ནས་བྱ་བ་ག་རེ་བསྒྲུབས་ཡོད་མེད་སྐོར་ལ་ཅིག་བཤད་ཀྱི་འདུག་ད་ད་ལྟ་ཅི་བརྙན་ཐུང་འདི་ནང་ལོགས་ལ་ཁོ་རང་གི་བཀའ་མོལ་གནང་སྟངས་ཀྱི་ཐོག་ནས་རྣམ་འགྱུར་གྱི་ཐོག་ནས་རེད། ཨ་ནི་ལྷག་པར་དུ་ཡང་ཅི་བོད་ཆས་གྱོན་འདུག་ལ། དེ་མ་ཟད་ཡང་ཅི་སྟོད་གོས་ཡིན་དེ་ཚོ་ཚང་མ་དཀར་པོ་དཀར་རྐྱང་དེ་འདྲའི་འདྲ་པོ་ཅིག་རེད་འདུག་ཨ་ནི་ལུས་ཀྱི་རྣམ་འགྱུར་དང་། ཨ་ནི་ད་ངག་གི་བཀའ་མོལ་གྱི་ཐོག་ནས་རྣམ་འགྱུར་གྱི་སྟོན་སྟངས་ཡིན་ན་རེད། དུག་ལོག་གོན་སྟངས་ཡིན་ན་རེད། དེ་ཚོ་ཐོག་ནས་མཚོན་དོན་ག་རེ་འདྲ་པོ་ཅིག་ཡིན་ན་ཁོང་གིས། ལགས། ད་དེ་འདུག་སེ་ཕར་ལྟ་བ་ཡིན་པ་ཡིན་ན་ཞི་བདེ་རང་གི་མཚོན་དོན་འདྲ་བོ་ཅིག་ཡིན་པ་དེ་འདྲ་ཅིག་མཐོང་གི་འདུག་དེ་ཙམ་མ་ཟད་ད་ཅིག་འཛམ་གླིང་ཞི་བདེའི་ཆེད་དུ་ད་ཁོ་རང་གི་ངོས་ནས་ཕྱག་ལས་གནང་གི་ཡིན་ལབ་གི་ཡོད་རེད་ལ། ཨ་ནི་ཅིག་ད་ལྟ་ཡར་ད་ལ་ཅིག་ལས་འགུལ་སྤེལ་བ་མང་ཆེ་ཤོས་དེ་ད་ཞི་བདེའི་ཆེད་དུ། ཞི་བདེ་རང་གི་ལས་འགུལ་དེ་ཡང་ཞི་བདེ་རང་གི་སྤེལ་ཡོད་པ་དེ་འདྲ་ཅིག་གི་གསུང་གི་ཡོད་རེད། དེ་འདྲ་སོང་ཙང་ད་ཅིག་འཛམ་གླིང་ཞི་བདེའི་ཆེད་དུ་ལས་འགུལ་སྤེལ་གི་ཡིན་གསུངས་པ་ནང་བཞིན་གྱི་ཨ་ནི་ཅིག་ད་ལྟ་བར་དུ་ལ་ཁོ་རང་གི་ངོས་ནས་ལས་འགུལ་མང་པོ་ཅིག་སྤེལ་ཡིན་ཟེར། ལས་འགུལ་ཟེར་ན་རེད། གང་ལྟར་བཙོན་ཁང་ནང་ལ་བསྡད་པའི་སྐབས་སུ་ལ་ད་ཅིག་བཙོན་རོགས་དེ་ཚོ་ཚང་མ་ལ་ཅིག་ད་ང་རང་ཚོ་ཞི་བདེའི་ཆེད་དུ་ལས་ཀ་མང་པོ་ཅིག་བྱེད་དགོས་འདུག་ཟེར་ནས་དེ་འདྲའི་ཅིག་གི་བཀའ་མོལ་མང་པོ་ཅིག་གནང་ཡོད་པའི་གི་སྐད་ཆ་འདུག་ལ་ནི། ཨ་ནི་ཕྱི་ལ་ཐོན་པའི་རྗེས་སུ་ལ་ད་ཅིག་གི་ཁོ་རང་གིས་ད་ལྟ་གསུངས་པ་ནང་བཞིན་ཨ་ནི་ཅིག་གི་ཕྱི་ལོགས་ལ་མར་ཐོན་པའི་རྗེས་སུ་ལ་ཅིག་གི་ད་ཅིག་ནང་ལོགས་ཀྱི་འགལ་ཟླ་ཟེར་ན་རེད། བོད་ནང་ལ་ཅིག་གི་ད་ཅིག་ནང་དམེ་བྱུང་ཡ་ད་དེ་འདྲའི་མང་པོ་ཅིག་གི་འགལ་ཟླ་འདུམ་འགྲིག་བྱས་པ་གི་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཁོ་རང་གིས་ད་འཛམ་གླིང་ཞི་བདེའི་ཆེད་དུ་ཕྱག་ལས་དེ་འདྲ་ཅིག་གནང་གི་ཡོད་པ། དེ་གསལ་སྟོན་བྱས་པ་དེ་འདྲ་ཅིག་ཆགས་ཀྱི་འདུག་བསམ་སོང་ཞིང་། ལགས་སོ། ད་ངེད་ཀྱི་འདི་མཐོང་སྣང་ལ་ཁོང་རང་གིས་ད་ལྟ་ཅིག་བཀའ་མོལ་འདི་གནང་བའི་སྐབས་སུ་ཅིག་ཐད་ཀར་དེ་ད་ལྟ་ཅིག་པར་ལེན་ནས་དེ་ལ་ཕར་ལྟ་གི་ཡོད་པ་དང་། ཨ་ནི་འདི་ནས་ནི་ཕལ་ཆེར་ཅིག་བོད་ཡིག་འདྲ་པོ་ཅིག་བྲིས་བྱས་ནས་འདི་མ་བྲིས་བཞག་འཇོག་པ་འདྲ་པོ་འདི་ཀློག་པ་དང་། ཨ་ནི་ཀློག་པའི་སྐབས་སུ་ཁོ་རང་གིས་ཡང་ཅིག་ཞི་བདེ་བག་ཕེབས་དང་ལྷོད་པོ་དང་། ཨ་ནི་ཁོང་ཁྲོ་ང་རྒྱལ་ལ་སོགས་པ་དེ་འདྲའི་ཅིག་རྩ་བ་ནས་ནི་ཡོད་ས་མ་རེད་བསམ་ས་གི་དེ་འདྲའི་གི་ཚོར་སྣང་ཅིག་སྐྱེ་ཡོང་གི་འདུག་ཁྱེད་ལ་ཡང་ཅིག་ཚོར་སྣང་དེ་འདྲ་ཡོང་གི་ཡོད་ན་མེད་ན། ལའང་ད་ག་རང་ཡོང་གི་འདུག་ལགས་སོ། ད་ད་ལྟ་ཅིག་ཁོ་རང་སྤྱིར་བཏང་མ་གཞི་བཙོན་ཁང་ནང་ནས་ཐོག་མར་འཇུ་བཟུང་བྱེད་སྟངས་དང་བཙོན་འཇུག་བྱེད་སྟངས་དེ་འདྲའི་སྐོར་ལ་ཡང་རྒྱབ་ལྗོངས་ལོ་རྒྱུས་ལ་བལྟས་པ་ཡིན་ན། ཐོག་མར་བཙོན་ཁང་འཇུ་བཟུང་སྐབས་སུ་ཡང་ཅིག་སྒེར་འཁོན་གྱི་ཐོག་ནས་བཙོན་ཁང་ནང་ནས་མི་ལོ་15་གི་ཁྲིམས་ཐག་དེ་འདྲ་བཅད་རེད་ཟེར་གི་འདུག་ཐོག་མར་ཁོ་རང་ཡང་མི་ཞི་བདེ་གི་མི་དེ་འདྲ་ཅིག་ཡིན་ན་མིན་ནས་ཅིག་ཤེས་ཐུབ་ཡག་གི་དེ་འདྲའི་ཁག་པོ་རེད་འདུག་ཨ་ནི་ཁོ་རང་གི་ཞི་བདེ་གི་ལས་འགུལ་དེ་འདྲའི་ཅིག་སྤེལ་ཡག་གི་སྙིང་སྟོབས་རེད། ད་བཙོན་ཁང་ནང་ལོགས་ལ་ཡུན་རིང་པོ་དེ་འདྲ་ཅིག་བཙོན་འཇུག་བྱས་དཀའ་སྡུག་མྱངས་ཕྱི་ལ་མར་ཐོན་ཚར་ཟེར་རེད། ལོ་བཞི་ལྔ་ཙམ་ཞིག་འགྲོ་གི་མི་འདུག་ཡང་བསྐྱར་བསྐྱར་དུ་ཁོང་ལ་ཡང་ཅིག་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་མེད་བློས་གཏོང་རེད། དེ་ཚོ་གི་ཐོག་ནས་ད་ཁོ་རང་མིག་ལ་ག་རེ་འདྲ་པོ་ཅིག་ཐོག་ནས་ཤེས་ཐུབ་ཡག་ཅིག་རེད་ཁྱེད་ཀྱི་དགོངས་ན། ལའང་དང་པོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཁོ་རང་སྒེར་གྱི་ད་ཅིག་དཀའ་རྙོག་ཅིག་འཕྲད་ནས་ཨ་ནི་བཙོན་ཁང་ནང་བཅུག་སོང་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེའི་རྗེས་སུ་ལ་ད་གྲྭ་བཞི་བཙོན་ཁང་ནང་ལ་བཅུག་པའི་སྐབས་སུ་ལ་ད་བཙོན་པ་མང་པོ་ནང་ལོགས་ལ་ཡང་རྙོག་དྲ་མང་པོ་རབ་དང་རིམ་པ་བྱུང་ཡོད་པའི་སྐད་ཆ་དེ་འདྲ་ཡོད་རེད་དེ། དེའི་རྗེས་སུ་ལ་ད་ཅིག་བོད་དེ་ཨ་ནི་ཅིག་རྒྱ་མི་གིས་བཙན་བཟུང་བྱས་སོང་བ་དང་དེ་ཚོ་གི་གནས་ཚུལ་ཚང་མ་ཅིག་ཧ་གོ་བ་སོང་ཙང་ཨ་ནི་ཅིག་ད་དེའི་ཐབས་ལམ་འདྲ་བོ་དེ་ག་རེ་བྱེད་ཀྱི་འདུག་ཚང་མ་ད་ཁོ་རང་གི་ནམ་རྒྱུན་དུ་དོ་སྣང་བྱེད་དེ་ཉིད་ཡིན་པ་སོང་ཙང་ད་ཅིག་གོང་ས་མཆོག་གི་ཡིན་པ་ཡིན་ན་ག་དུས་ཡིན་པ་ཡིན་ན་ད་ཅིག་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་ཡང་ཅིག་གོ་རྒྱ་འགྲིག་རྒྱ་གནང་ཡ་དེ་དང་། ཨ་ནི་ཅིག་འཛམ་གླིང་གི་དཀའ་རྙོག་ཚང་མ་ཡིན་པ་ཡིན་ན་ཞི་བདེའི་ལམ་ནས་སེལ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་པ་དེ་ཚོ་ཚང་མ་ཨ་ནི་ཁོ་རང་གིས་ཤེས་པ་སོང་ཙང་ཨ་ནི་ཅིག་ད་དེ་ཚོའི་སྒང་ལ་ད་ཞི་བའི་ལས་འགུལ་སྤེལ་བ་ཡིན་པ་ཡིན་ན་རླབས་ཆེ་བ་དང་ཕན་ཐོགས་ཆེ་བ་དང་ཨ་ནི་མ་འོངས་པ་ལ་ཅིག་ཁེ་ཕན་ཟེར་ན་རེད་དེ་འདྲ་ཆེ་བ་ཡོད་པ་ཅིག་ཁོ་རང་གིས་ངོས་འཛིན་ཐུབ་ཡིན་ས་རེད་བསམ། ལགས་སོ། ད་ཁོ་རང་གིས་གསུངས་པ་ནང་བཞིན་གྱི་དེ་སྔོན་ནས་ལོ་འགའ་ཤས་ཀྱི་སྔོན་ནས་ཁོ་རང་གི་གོ་སྐབས་ཅིག་བྱུང་པ་ཡིན་ན་རྒྱལ་ས་ལྷ་ས་ལ་ཞི་བའི་གི་ལས་འགུལ་བརྩམ་གི་ཡིན་གསུངས་པ་ནང་བཞིན་གྱི་ད་ལི་དངོས་སུ་བརྩམས་པ་དེ་འདྲ་ཅིག་ཞུ་འདོད་རེད། ད་ད་ལྟ་ཁོང་རང་གི་བརྙན་ཐུང་འདི་ནང་གི་དུམ་བུ་མཐའ་མ་འདི་ཅིག་ཁོ་རང་གིས་དུས་ཚོད་ག་དུས་ལ་ཞི་བའི་ལས་འགུལ་དེ་བརྩམ་གི་ཡིན་ཟེར་ཡ་གི་གསུངས་ཡོད་མེད་སྐོར་ལ་འདི་ཅིག་ཉན་རོགས་ཞེས་ཞུ་གི་ཡིན། བཙོན་ཁང་ནང་ནས་མར་ཐོན་རྗེས་ལོ་4འི་རིང་། མཐོ་དམན་དྲག་ཞན་ཕོ་མོ་རྒན་གཞོན། སྲིད་དང་ཆོས་ལུགས་སོགས་ཀྱི་དབྱེ་བ་མེད་པར་ཀུན་ལ་དྲིལ་བསྒྲགས་བྱས་ཡོད། ད་ཐེངས་2018ལོའི་ཟླ་བ་དང་པོའི་ཚེས་པ་28ཉིན་དངོས་སུ་འཛམ་གླིང་ཞི་བདེའི་ལས་འགུལ་འགོ་འཛུགས་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ད་བརྙན་ཐུང་འདི་ལྷ་ས་ལ་བཟོས་ཡིན་གྱི་རེད། ཕལ་ཆེར་ཨ་ནི་དེ་ཉིན་མོ་ལ་ཕྱི་ཚེས་28ཉིན་མོ་ལ་བརྙན་ཐུང་བཟོས་ཚར་བའི་གི་རྗེས་ལ་ད་ང་ཚོས་གི་པར་ཁག་གཉིས་ཙམ་ཅིག་མཐོང་ཡོང་འདུག་པར་དེ་འདྲའི་འགའ་ཤས་ཅིག་ཁྱེད་ཀྱིས་ད་ལྟ་ངོ་དེབ་ཐོག་ལ་བཞག་ཡོད་རེད། དེ་མ་ཟད་ང་ཚོས་གི་གནས་ཚུལ་ཁོ་རང་གི་ཐོག་མར་ཞི་རྒོལ་གྱི་སྐབས་སུ་ཡོང་ཁུངས་འགའ་ཤས་ཅིག་བྱུང་ཡོད་རེད། དེ་ནང་ལོགས་ནས་གཅིག་ཡང་གནས་ཚུལ་ཡོང་ཁུངས་གཅིག་ཁྱེད་རེད་འདུག་ཤོད་རེད། ཨ་ནི་ད་ལྟ་པར་མཐོང་ཡ་ཡོད་པ་གཞན་གཅིག་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ནང་ཕེབས་བསྡད་ཀྱི་སྐུ་པར་དེ་འདྲ་ཅིག་ཁོ་རང་གི་ལག་ཏུ་ཟིན་ནས་ཁ་བཏགས་དང་མཉམ་དུ་ལ་པར་རྒྱག་ཤར་རྒྱག་དེ་འདྲ་ཅིག་འདུག་ཨ་ནི་པར་གཞན་དེ་ཁོ་རང་གི་ད་ལྟ་ཅིག་བརྙན་པར་འདི་ལ་བཀའ་མོལ་གནང་བའི་གི་དུག་ལོག་དེ་རང་གྱོན་པའི་གི་ཡང་ཅིག་ཕོ་བྲང་ཕལ་ཆེར་ད་ལྟ་ཅིག་ལྷ་ས་གི་བར་སྐོར་ད་ལྟ་འདི་ཚོ་པོ་ཏ་ལ་མདུན་ལ་ཡིན་ས་རེད། དེ་འདྲའི་འདྲ་པོ་ཅིག་ལ་ཡང་ཅིག་པར་ལེན་ནི་གི་པར་དེ་འདྲའི་འདྲ་པོ་ཅིག་འདུག་ད་ད་ལྟ་བརྙན་ཐུང་འདི་བཟོ་ཚར་བའི་རྗེས་ལ་ངོ་རྒོལ་བྱེད་སྟངས་འདི་བརྒྱུད་རིམ་འདི་ག་འདྲ་ག་འདྲ་འདྲ་པོ་ཅིག་བྱས་ཡོད་རེད། འགའ་ཞིག་ཟེར་ན་ཁོ་རང་གིས་སྐོར་ར་ཅིག་བརྒྱབ། ཨ་ནི་དེ་ཉིད་ནས་སྐར་མ་གསུམ་ལྔ་བཞི་ལྔ་རྗེས་ལ་ཉེན་རྟོག་པ་ཟིན་བྱས་ནས་ལམ་སང་ཁོ་ཟིན་རེད་ཟེར་གི་འདུག་ངོ་རྒོལ་སྐབས་སུ་ད་ཁོ་རང་མི་ཁོ་ན་མི་གཅིག་པུ་རང་ཆགས་ཡོད་རེད་པས། ཁྱེད་ཀྱིས་གཟིགས་ན། ལགས། ད་ང་ལ་གནས་ཚུལ་མཁོ་སྤྲོད་བྱེད་མཁན་གྱིས་ག་རེ་གསུང་གི་འདུག་ཟེར་ཡིན་པ་ན། ད་ཁོ་རང་གིས་དང་པོ་ཕོ་བྲང་པོ་ཏ་ལ་དེ་སྐོར་ར་གཅིག་བརྒྱབ། སྐོར་ར་གཅིག་བརྒྱབ་ནས་མདུན་ཐང་ལ་སླེབས་དུས་ན་དེ་ནི་ངོ་རྒོལ་བྱས་རེད། དེ་རྗེས་ད་ངོ་རྒོལ་བྱེད་པའི་སྐབས་སུ་ལ་ཨ་ནི་ཉེན་རྟོག་པ་བཟུང་སོང་ཟེར་དེ་འདྲའི་འདོད་ཅིག་བྱེད་ཀྱི་འདུག་དེ་མ་གཏོགས་ད་ཅིག་ཁ་ཐུག་གི་འབྲེལ་བ་བྱེད་ཡ་དེ་ད་དེ་འདྲའི་ཅིག་གི་ད་ཅིག་དེ་གི་ཁོ་རང་མཐོང་བསྡད་མཁན་ད་དེ་འདྲའི་ད་ག་ཚོད་བྱུང་ཡོད་མེད་ཧ་གོ་གི་མི་འདུག་དེ་འདྲ་སོང་ཙང་ཨ་ནི་ཅིག་སྐབས་དེ་དུས་ན་འཛིན་བཟུང་དེ་འདྲ་ཅིག་བྱས་པའི་རྗེས་ལ་ཨ་ནི་ཉི་མ་གཅིག་གི་རྗེས་ནས་མར་སོག་རྫོང་ལ་དེ་ཚོ་ཁྲིད་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ལགས་སོ། ད་ང་ཚོས་ལ་ཐོག་མར་གནས་ཚུལ་གོ་ཡི་སྐབས་སུ་ཁོང་ག་སོང་ཆ་མེད་དུ་གྱུར་འདུག་ཕལ་ཆེར་ངོ་རྒོལ་བྱས་ཡིན་ས་རེད་ཟེར་ཡ་གི་དེ་འདྲའི་གི་གནས་ཚུལ་མ་གཏོགས་ཞིབ་ཕྲ་ཨ་ནི་ངོ་རྒོལ་སྐབས་སུ་སྐད་འབོད་ག་རེ་གནང་ཡོད་མེད་དང་ཨ་ནི་ངོ་རྒོལ་ས་ཆ་ག་པར་བྱས་ཡོད་མེད་ག་འདྲ་བྱས་ཡོད་མེད་དེ་འདྲའི་གི་གནས་ཚུལ་ཤེས་རྟོགས་བྱུང་ཡོད་མ་རེད། ཡང་ད་ལྟ་ཅིག་བརྙན་པར་དེ་ཡོང་ཡ་ཡ་ཏོ་ཉི་མ་འགའ་ཤས་ཀྱི་རྗེས་ལ་མ་གཏོགས་ང་ཚོས་ལམ་སང་རག་ཐུབ་པ་དེ་འདྲའི་ལ་སོགས་པ་བྱུང་ཡོད་མ་རེད། ད་ད་ལྟ་ཁོང་རང་གི་བརྙན་པར་ལེན་པའི་གི་སྐབས་སུ་རེད། ཨ་ནི་ད་ལྟ་ཕོ་བྲང་པོ་ཏ་ལ་མདུན་ལ་ད་ལྟ་པར་ལེན་པའི་གི་སྐབས་སུ་རེད། དེ་འདྲ་ལ་བརྟེན་པ་ཡིན་ན་ངོ་རྒོལ་འདི་གི་སྣེ་ཁྲིད་དང་ངོ་རྒོལ་འདི་གི་ཐོག་ལ་ཁོ་རང་མི་གཅིག་པུ་རང་རེད་ཟེར་ན་འགྲིག་གི་ཡོད་རེད་པས། ཡང་ཁོ་རང་མཉམ་དུ་ལ་ད་ཅི་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གི་མི་སྣ་ཡོད་པ་དེ་འདྲའི་ཤུགས་ངོས་ནས་གི་བསྟན་ཐུབ་ཀྱི་ཡོད་པ་འདྲ་པོ་ཅིག་གཟིགས་ཀྱི་ཡོད་ན་ཁྱེད་ཀྱིས། ད་དེ་ཚོའི་སྐོར་ལ་ག་འདྲའི་འདྲ་ཅིག་ལབ་དགོས་ཀྱི་ཡོད་པ་ཡིན་པ་ན། གང་ལྟར་ཅིག་རོགས་པ་འདྲ་བོ་ཅིག་མེད་པ་ཡིན་པ་ཡིན་ན་དེ་འདྲའི་གི་ད་ཅིག་པར་རྒྱག་ཡ་དེ་ད་དེ་འདྲའི་ཡོང་ཡ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ཨ་ནི་ཁོ་རང་ནི་འཛིན་བཟུང་བྱུང་ཡོང་ཚར་རེད། ཡིན་པ་ཡིན་ན་ད་དེ་འདྲའི་གི་སྐོར་ལ་ཡང་ཅིག་བསམ་ཚུལ་ཆུང་ཁག་ནས་བཤད་པ་ཡིན་པ་ཡིན་ན་ག་འདྲ་ག་འདྲ་ཡོང་གི་ཡོད་མེད་ད་མི་ཤེས། ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་བར་དུ་ལ་ཅིག་གི་བོད་ནང་ལ་གནས་ཚུལ་དེ་ཚོ་ཚང་མ་ད་སྔས་མ་ཡིན་པ་ཡིན་ན་གནས་ཚུལ་མགྱོགས་པོ་སྟབས་བདེ་བོ་དེ་འདྲ་རག་གི་ཡོད་རེད་དེ། ད་ལྟའི་གནས་སྐབས་ལ་ཅིག་ང་ཚོ་བོད་ཀྱི་ད་ལྟ་ཤར་ཕྱོགས་ཀྱི་རྫོང་ཁག་གསུམ་ལབ་གི་ཡོད་རེད། སྦྲ་ཆེན་རྫོང་། སོག་རྫོང་། འབྲི་རུ་རྫོང་གསུམ་གྱི་ཁྱོན་ལ་ད་ལྟ་དམ་དྲག་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཅིག་གནས་ཚུལ་དེ་ཚོ་རག་དཀའ་ལས་ཁག་པོ་འདྲ་ཅིག་ཆགས་རེད། ལྷག་པར་དུ་ཁ་སང་ཁོ་རང་གི་དེ་ངོ་རྒོལ་བྱུང་བའི་གི་སྐབས་སུ་ད་ཅིག་ཕྱི་ཕྱོགས་ལ་དེ་འདྲ་ཅིག་སླེབས་འདུག་ལ། དེ་ཨ་ནི་མི་མང་པོ་ཅིག་གིས་ང་ལ་ཁ་དྲི་གི་འདུག་དེ་གང་ལྟར་ངའི་གི་ངོས་ནས་གནས་ཚུལ་གང་ཡང་ཤེས་རྟོགས་ཐུབ་ཀྱི་ཡོད་མ་རེད། ཨ་ནི་དེ་རྗེས་ད་མི་མང་པོ་ཅིག་འབྲེལ་བ་འདྲ་ཅིག་བྱས་བྱས་ནས་རྒྱུས་མེད་དུ་མི་བརྒྱུད་ནས་ཨ་ནི་གནས་ཚུལ་དེ་ང་ལ་གང་འཚམ་ཅིག་རག་པ་དེ་འདྲ་ཅིག་ཆགས་ཡོད་རེད། ལགས་སོ། ད་ད་ལྟ་ང་ཚོས་ཤེས་རྟོགས་འདྲ་བོ་ཅིག་ཚོད་དཔག་ཟེར་ན་ད་ཁོང་རང་འཇུ་བཟུང་བྱས་ནས་ཕར་སོག་རྫོང་ལ་ཁྲིད་ནས་ད་ད་ལྟ་བཙོན་ཁང་ནང་ཉར་བསྡད་ཡོད་པ་དང་། ཨ་ནི་བཙོན་ཁང་ནང་ཁྲིམས་གཅོད་རེད། ཨ་ནི་ཡིན་ཁོང་ལ་དཀའ་ངལ་རེད། གནས་སྟངས་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་མེད་ང་ཚོས་ཀྱི་ཤེས་ཚོད་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་མང་པོ་ཅིག་གིས་ལྷ་ས་བར་སྐོར་ནང་ལོགས་ལ་ཁོང་རང་ཞི་རྒོལ་བྱས་པའི་སྐབས་སུ་མི་མང་པོ་ཅིག་གིས་ཧ་གོ་མ་ཐུབ་ཡ་དེ་ག་འདྲ་ཡིན་ན་ཟེར་གྱི་ཡོད་རེད། འགའ་ཤས་ཅིག་གིས་དངོས་སུ་ཁོང་རང་གིས་ད་ལྟ་ཞི་རྒོལ་སྐབས་སུ་མཐོང་སོང་ཟེར་ནི་ཡོད་རེད། དེ་དང་མཉམ་དུ་ལ་ཡང་ང་ཚོ་ལ་གནས་ཚུལ་ཡོང་ཁུངས་གཞན་ཞིག་གི་མིང་སྨོས་འདོད་མེད་པ་ཅིག་གིས་སྐབས་དེ་དུས་ཡང་ལྷ་ས་བར་སྐོར་ནང་ལོགས་ལ་ཁོང་རང་ད་ལྟ་དེ་ཕོ་བྲང་པོ་ཏ་ལ་གི་མདུན་ལ་ཁོང་རང་གིས་ད་ཅིག་ཞི་རྒོལ་གྱི་སྐབས་སུ་ག་རེ་གསུངས་ཡོད་མེད་དང་འཇུ་བཟུང་ག་འདྲ་ག་འདྲ་བྱས་ཡོད་མེད་སྐོར་ལ་མི་གཞན་པ་ཅིག་གིས་ཡང་ང་ཚོ་ལ་གནས་ཚུལ་འདི་འདྲ་ཅིག་སྤྲད་སོང་། ཁོང་གི་སྒྲ་ཅིག་བཏང་གི་ཡིན། ཁ་སང་འཇུ་བཟུང་དེ་ལྷ་ས་ནས་བྱས་ནས་དེའི་ཕྱི་ཉིན་དེ་ག་རང་ནས་ཁོ་ཉེན་རྟོག་པས་མར་སོག་རྫོང་ལ་མར་ཁྲིད། སོག་རྫོང་ལ་མར་ཁྲིད་ནས་ད་ལྟའི་ཆ་ལ་ཁོ་མ་གི་སོག་རྫོང་ལ་ཡིན་བསྡད་རེད་ཤག་ཉིན་28་སྔ་དྲོ་ཐོག་རེད། རྩེ་ཕོ་བྲང་མདུན་ལ་རེད་ཤག་དེ་ཁོ་ཁ་སང་དེ་སྤྱི་ཚེས་28་ལ་སྐད་འབོད་རྒྱག་རེད་བ། ལྷ་ས་བྱས་ལྷ་ས་རྩེ་ཕོ་བྲང་མདུན་དེ་རེད་ཤག་སྐད་འབོད་ནང་ལོགས་ལ་ད་གཙོ་བོ་ཁ་སང་ཁོང་དེ་ཡིག་ཆ་འགྲོ་རྒྱུ་དེ་རེད་ཤག་གཙོ་བོ་དེ་ལ་རྒྱ་ནག་ནང་ལོགས་ལ་རང་དབང་དགོས་པ་དང་། ཨ་ནི་ལྷག་པར་འཛམ་བུ་གླིང་ཁོ་རང་ནི་རང་དབང་དགོས་པ་དང་འཛམ་བུ་གླིང་ཡོངས་སུ་རྫོགས་པ། ཨ་ནི་ད་ང་ཚོ་དམག་ཡོད་རེད་བ། མཚོ་དམག་དང་མཁའ་དམག་དང་སྤྱི་བཏང་ཁོ་རང་གི་དམག་དེ་དམག་ཆ་ཚང་མེད་པ་ཆགས་པ་འདྲ་བོ། ད་དེ་ནས་ཞི་བདེ་དགོས་པ། ལྷག་པར་དུ་བོད་དེ་ཞི་བདེ་བརྟན་གནས་བྱུང་ཡག་གི་སྐོར་རེ་འདུན་དགོངས་འདུན་དེ་རེད་འདུག་བ། སྐར་མ་4་དང་5་དེ་འདྲའི་བར་དུ་འཇུས་འདུག་ད་ལྟ་སོག་མཁར་ཟེར་མཁན་དེ་ད་མ་རེད། སོག་རྫོང་མར་འཇུས་ནས་ད་རྫོང་གི་མ་གི་ཆབ་སྲིད་བཙོན་པ་བཀག་ཉར་བྱེད་ས་དེ་འདྲ་ཡོད་རེད་བ། དེ་འདྲའི་རྗེས་ལ་བཀག་ཉར་བྱེད་པ་གནས་ཚུལ་གསལ་བོ་ཧ་གོ་སོང་། ད་ལྟའི་གནས་སྟངས་ཀྱི་ད་སྤྱི་བཏང་རྩ་བའི་གི་གསུམ་པོ་ལྷག་ཡོད་པ་ཅིག་མ་གཞི་གཞན་པའི་གི་ད་ཅིག་རྒྱག་སྟངས་ཕྱིན་ནས་གཟུགས་པོ་གནས་སྟངས་ག་འདྲ་འདྲ་བོ་ཡོད་པ་དང་རྗེས་མ་ག་འདྲ་ག་འདྲ་ཁྲིམས་ཆད་གཏོང་ཡ་དང་ག་བ་ག་བ་ནས་བཙོན་འཇུག་དང་ཁྲིམས་ཆད་ག་འདྲ་གཏོང་ཡ་ཡོད་པ་དེའི་གི་གནས་ཚུལ་དེ་ཧ་གོ་ཡ་དེ་འདྲ་མི་འཇོག་རེད། རང་དབང་ཅན་གྱི་གསར་འགོད་དང་ག་ས་ག་བ་འདྲ་ཅིག་ཡིན་ན་དེ་འདྲའི་གི་ཐོག་ལ་ཕར་བརྙན་ཡིག་རྒྱག་ཡ་དང་བ་རྒྱག་ཡ་དང་ནི་ཡིག་ཆ་འདྲ་མིན་ཐོག་ནས་ཕར་ཅིག་ཁྱབ་བསྒྲགས་བྱེད་ཡ་དང་འཛམ་གླིང་རྒྱ་མཚོ་མཚོན་པའི་གི་དེ་འདྲའི་ཡ་རང་དབང་ཅན་གྱི་ཅིག་སྡེ་ཚན་དེ་འདྲའི་ལ་ཡང་བརྙན་ཡིག་རྒྱག་ཡ་ད་གཙོ་བོ་ཚོ་ཁོ་རང་ཚོ་གི་ཅིག་ལྷག་པར་དུ་ཁོ་རང་གི་རེ་བ་འདྲ་དེ་ད་ཁྱེད་རང་ཚོ་བརྒྱུད་ནས་དེ་འདྲའི་རྒྱག་གི་ཡོད་ས་རེད། ལགས་སོ། ད་འདི་ནང་ལོགས་ལ་ཅིག་སོག་མཁར་བློ་གྲོས་རྒྱ་མཚོ་ལགས་ཀྱིས་ངོ་རྒོལ་བྱས་པའི་གི་དགོས་པ་དམིགས་ཡུལ་གཙོ་བོ་ག་འདྲ་ཡིན་མིན་ཅིག་དང་། ཨ་ནི་ཐ་ན་རྒྱལ་སྤྱིའི་སྟེང་ལ་བོད་ནང་གི་དངོས་ཡོད་གནས་ཚུལ་ག་འདྲ་ཡིན་མིན་དེ་ཚོ་ཁྱབ་བསྒྲགས་དང་མཁྱེན་རྟོགས་ཡོང་ཡ་དང་། ཨ་ནི་དྲིལ་བསྒྲགས་ཡོང་ཡ་གི་དེ་འདྲའི་ཁོ་རང་གི་རེ་བ་དང་ཅིག་སྨོན་པ་ཡོད་རེད་གསུང་གི་འདུག་དེའི་ཐོག་ལ་ད་ལྟ་ཅིག་ངག་དབང་ཐར་པ་ལགས་ཁྱེད་ཀྱིས་གཟིགས་པ་ཡིན་ན་ཁོ་རང་གིས་ད་ལྟ་ཅིག་ལས་འགུལ་དེ་སྤྱི་ཡོངས་ཀྱི་བོད་པའི་གི་རྩ་དོན་གྱི་ཆེད་དུ་ལས་འགུལ་དེ་གི་གནད་འགག་ག་ཚོད་ཙམ་འདྲ་པོ་ཆགས་ཀྱི་འདུག་ཨ་ནི་ཁྱབ་བསྒྲགས་རེད་དེ་འདྲའི་གི་ཐོག་ལ་ཁྱེད་ཀྱིས་ད་ལྟ་ག་རེ་འདྲ་པོ་ཅིག་གཟིགས་ཀྱི་འདུག་ལགས། ད་སྤྱིར་བཏང་རྩ་བའི་གི་དེའི་གི་ལས་འགུལ་དེ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་བཙོན་ཁང་ནས་མར་ཐོན་པའི་སྐབས་སུ་ལ་ད་ཅིག་ཁོ་རང་གི་ལས་འཆར་འདྲ་བོ་ཅིག་འདི་ཡིན་ཟེར་ནས་སྐབས་དེ་དུས་ན་ཅིག་ཡི་གེ་བྲིས་བཞག་རྒྱུ་དེ་སླེབས་བསྡད་ཀྱི་འདུག་དེ་ད་ཅིག་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། ཆབ་སྲིད་བཙོན་པ་གཞན་པ་འདྲ་བོ་ཅིག་ཡིན་པ་ན་ལོ་3་གི་ད་ག་རེ་ཟེར་གི་ཆབ་སྲིད་ཀྱི་དབང་ཆ་འཕྲོག་གི་ཡོད་རེད་ཟེར། ཁོ་རང་ལོ་4་ཙམ་གྱི་དབང་ཆ་འཕྲོག་སོང་། ཨ་ནི་2017་ལོ་གི་ཕྱི་ཟླ་5་པའི་གི་ཚེས་པ་2་བར་དུ་དེ་དུས་བཀག་དེ་ཚང་འགྲོ་གི་འདུག་དེའི་དུས་བཀག་གི་ཚང་བའི་རྗེས་སུ་ལ་ཨ་ནི་ངས་འཛམ་གླིང་ཞི་བདེའི་ཆེད་དུ་ལས་འགུལ་སྤེལ་གི་ཡིན་ཟེར། འབོད་སྒྲ་དེ་ཡང་ད་ཅིག་རྒྱལ་བ་བསྟན་འཛིན་རྒྱ་མཚོ་འཛམ་གླིང་གི་དབུ་ཁྲིད་བྱེད་ཡག་དེ་དང་། ཨ་ནི་བོད་དེ་ཞི་བདེ་ལྡན་ན་འགྱུར་ཡག་དང་། ཨ་ནི་སྐམ་མཚོ་མཁའ་གསུམ་གྱི་དམག་དཔུང་དེ་ཚོ་ཚང་མ་ཞི་བདེའི་གི་དམག་མི་རང་ལ་བསྒྱུར་ནས། ཨ་ནི་འཛམ་གླིང་གོ་ལ་གཅིག་སྒྲིལ་ལ་ཨ་ནི་ཞབས་འདེགས་ཞུ་ཡག་ད་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་དེ་འདྲའི་ཅིག་གི་འབོད་སྒྲ་སྒྲོག་གི་ཡིན་ཟེར་ནས་དེ་ད་ཁ་སང་ངས་བྲིས་བཞག་པ་དེ་གི་མཇུག་དེ་ན་ཡོད་རེད། ད་ག་རང་ཁོ་རང་གིས་དེ་གསུངས་བཞག་གི་འདུག་དེ་འདྲ་སོང་ཙང་ད་ཅིག་དེ་ཚོ་ཚང་མ་དེ་འཛམ་གླིང་ཞི་བདེའི་ཆེད་དུ་ཨ་ནི་འབད་བརྩོན་བྱེད་དགོས་རེད། འབད་བརྩོན་བྱས་པ་ཡིན་པ་ཡིན་ན་འབད་བརྩོན་བྱེད་དགོས་ཡ་གི་གནད་འགག་དེ་ག་རེ་ཐུག་གི་ཡོད་རེད་ཟེར་ན། བོད་དེ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་བཙན་གནོན་འོག་ལ་ཡོད་པ་དང་། ད་དེ་ཚོ་ཚང་མ་དེ་གནད་འགག་ཅིག་ཟེར་གི་ཡོད་རེད་བ། ལགས་སོ། ད་ད་ལྟ་ཅིག་ཁོང་རང་གི་རྒྱབ་ལྗོངས་ལོ་རྒྱུས་ལ་ཕར་བལྟས་པ་ཡིན་ན་ཅིག་ཐོག་མར་འཇུ་བཟུང་བྱེད་ས་དེ་ཕྱི་ལོ་1993་ལོ་ལ་འདུག་སྐབས་དེ་དུས་ཨ་ནི་སྒེར་འཁོན་གྱི་ཆེད་དུ་དོན་དུ་ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་འཇུ་བཟུང་བྱས་པ་དང་ལོ་15་ད་ལྟ་དེ་ཁྲིམས་ཐག་བཅད། ཨ་ནི་དེ་ནས་ནི་ ཅིག་ཕྱི་ལོ་1995ལོ་ལ་ད་ད་ལྟ་ཅིག་གྲྭ་བཞི་བཙོན་ཁང་ནང་བཅུག་པའི་སྐབས་སུ་ཨ་ནི་ཁོང་རང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་ཟེར་བ་ན་ཁོང་རང་རང་གིས་དང་དུ་བླངས་ནས་གི་དེ་འདྲའི་གི་ངོ་རྒོལ་བྱས་པའི་གི་གནས་ཚུལ་བཤད་གི་འདུག་སྐབས་དེ་དུས་ངོ་རྒོལ་དེ་ག་འདྲ་ག་འདྲ་འདྲ་པོ་བྱུང་འདུག་སྐབས་དེ་དུས་ངོ་རྒོལ་གི་འབོད་ཚིག་དེ་དང་ད་ལན་ཁོང་རང་གི་ཡང་ཅིག་བརྙན་པར་ནང་གི་འབོད་ཚིག་དེ་ཚོ་ཏག་ཏག་ཅིག་འདྲ་པོ་འདྲ་པོ་མེད་པ་འདྲ་པོ་ཅིག་ངས་མཐོང་གི་འདུག་ཁྱེད་ཀྱིས་གཟིགས་ན། རེད། ད་གཙོ་བོ་དེ་དེ་རེད། སྐབས་དེ་དུས་འདྲ་བོ་ཅིག་ལ་ཡིན་ན། ང་ཚོས་ད་ལྟ་གཞུང་གི་ད་ང་ཚོ་བཙན་བྱོལ་གཞུང་གི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་སྐབས་དེ་དུས་ནི་ང་ཚོ་རང་བཙན་གྱི་ཕྱོགས་ལ་ཕེབས་བསྡད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་སྐབས་དེ་དུས་ཁོ་རང་གི་རང་བཙན་གྱི་ལས་འགུལ་རང་སྤེལ་ནས་རང་བོད་རང་བཙན་ཡིན། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་ཕེབས་དགོས་ཟེར་ནས་འབོད་སྒྲ་དེ་འདྲ་ཅིག་བསྒྲགས་ཡོད་རེད། དེ་ཡང་གཅིག་གི་བཙོན་པ་ཡོངས་རྫོགས་སྐུལ་སློང་བྱས་ནས་གྲྭ་བཞི་བཙོན་ཁང་ནང་བཙོན་པ་400ལྷག་ཙམ་ཡོད་པ་དེ་ཚང་མ་ད་སྐུལ་སློང་བྱས་ནས་ཨ་ནི་འབོད་སྒྲ་དེ་བསྒྲགས་ཡོད་རེད། འབོད་སྒྲ་སྒྲོག་པའི་སྐབས་སུ་ལ་ཁོ་རང་གིས་དེའི་གཅིག་ལས་འགུལ་གྱི་དེའི་ནང་ལ་ཡིག་ཆ་བཀྲམ་ཡག་དེ་དག་ཚང་མ་བྱས་པའི་གི་ཉེར་ལེན་ལ་བརྟེན་ནས་ཨ་ནི་གཅིག་ཉི་མ་གསུམ་གྱི་རྗེས་ལ་དེ་ནི་སྲོག་ཐོག་གཏོང་ཡག་ཡིན་ཟེར་ནས་དེ་འདྲའི་གཅིག་བཀའ་རྒྱ་ཕབ་པ་དང་ཨ་ནི་གཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ལྟ་རྟོག་པ་དེ་ཚོ་གིས་ཨ་ནི་གཅིག་རེ་སྐུལ་བྱས་པ་སོང་ཙང་ཨ་ནི་ཆབ་སྲིད་ཀྱི་ག་རེ་ཟེར་ག་ད་བཙོན་པ་དེ་འདྲ་ཅིག་ཆགས་པ་དང་ཨ་ནི་ག་རེ་ཟེར་ག་ཁོ་རང་གི་ད་ཅིག་སྲོག་ཁྲིམས་གཅོད་ཡག་གི་དེ་ཕྱིར་འགྱངས་བྱས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ། ད་ད་ལྟ་ཅིག་སྲོག་ཁྲིམས་ཀྱི་དེ་འདྲའི་ཕྱིར་འགྱངས་བྱས་ཡོད་རེད། ཁྱོན་བསྡོམས་ནས་ལོ་20རྩ་གྲངས་ལྷག་ཅིག་ད་བཙོན་ཁང་ནང་འཇུག་ནས་ཕྱི་ལོ་2013ལོ་ལ་མར་ད་བཙོན་ཁང་ནས་གློད། ད་ཡིན་ནའི་ཡང་བསྐྱར་ཁོ་རང་ཡང་གི་ཁོ་རང་གི་ཅིག་བོད་དོན་ཆེད་དུ་སྐད་ཆ་ཡང་ཞུ་གཏུག་དང་ཞུ་གཏུག་དང་ངོ་རྒོལ་ལ་སོགས་པ་བྱས་པ་ལ་བརྟེན་བྱས་ནས་ཡང་བསྐྱར་ཡང་བསྐྱར་དུ་བཟུང་བྱས་ནས་ཡར་ཟིན་ཡར་མར་གློད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་བསྡད་ཤག་ད་ལྷག་པར་དུ་2017ལོ་གི་ལབ་དགོས་མ་རེད། ན་ནིང་ད་ལྟ་ཅིག་རྒྱ་ནག་གི་དམར་ཤོག་ཚོགས་པའི་གི་ད་ལྟ་ཅིག་གྲོས་ཚོགས་ཚོགས་འདུ་ཆེན་པོ་གི་སྐབས་སུ་ཏང་གི་ཚོགས་ཆེན་19གི་སྐབས་སུ་ལྷ་ས་ལ་སླེབས་འོང་དུས་ལྷ་ས་ལ་ཁོང་ཡང་ཅིག་བསྡད་མ་བཅུག་ཕར་ཤོག་ཟེར་ལབ་ནས་ཁོ་རང་འཛིན་བཟུང་བྱས་པའི་གི་དེ་འདྲའི་ལ་སོགས་པ་འདུག་ཁོང་གིས་གཞན་གྱི་ཡང་ཅིག་ཁོ་རང་ལ་དཀའ་ངལ་འཕྲད་ས་དང་ཁོང་གིས་ག་རེའི་ཐོག་ནས་རྩ་དོན་རྩོད་ཡག་གི་ཐོག་ལ་ཁྱེད་ཀྱིས་གནས་ཚུལ་ག་རེ་གསུང་ཡ་ཡོད་ན། ལགས་འོང་། ད་2016ལོ་འདྲ་བོ་ཅིག་ཡིན་པ་ཡིན་ན། ཅིག་ད་ཅིག་ཤར་ཕྱོགས་ཀྱི་རྫོང་ཁག་དེ་ཚོ་ལ་ཅིག་སྟག་གཟིག་པགས་ཅན་པགས་པ་དེ་ཚོ་གོན་དགོས་ཡ་ད་དེ་འདྲའི་གི་རྒྱ་གཞུང་གི་བཙན་བཀའ་གཏོང་བའི་སྐབས་སུ་ལ་ཡང་ཁོ་རང་གི་ད་ཅིག་དེ་ཚོ་ཅིག་ཁྲིམས་དང་མཐུན་པ་མ་རེད་ཟེར་ནས་ལས་འགུལ་ཅིག་སྤེལ་ཡོད་རེད། དེ་དང་ཆབས་ཅིག་ཏུ་ལ་ཨ་ནི་ཅིག་ཤར་ཕྱོགས་ཀྱི་རྫོང་ཁག་གསུམ་གྱི་ཁྱོན་གྱི་མི་སྣ་མང་པོ་ཅིག་ད་ལྟ་ཅིག་བོད་ཀྱི་ཕྱི་གཡས་གཡོན་མང་པོ་ཅིག་ལ་ཅིག་སློབ་གཉེར་བྱེད་ཡག་གི་དེ་འདྲའི་ཆེད་དུ་ཕྱིན་སོང་བ་དེ་འདྲ་ཅིག་ཡོད་རེད། ད་དེ་ཚོ་ཚང་མ་ཅིག་ཕྱིར་མ་ཡོང་ཡིན་པ་ཡིན་ན་ཅིག་ད་ཅིག་ཆབ་སྲིད་ཀྱི་ཉེས་པ་ཆེན་པོ་གཡོག་གི་ཡིན། ཨ་ནི་ཅིག་དབྱར་རྩྭ་དགུན་འབུ་བརྐོ་བཅུག་གི་མེད་ཟེར། ནང་མི་དེ་ཚོ་ལ་ཅིག་ཆབ་སྲིད་ཀྱི་ཉེས་པ་གཡོག་གི་ཡིན་ཟེར། ད་དེ་འདྲའི་འདྲ་བོ་མང་པོ་ཅིག་ལབ་ཡོང་དུས་ན་ད་དེ་ཚོ་ཚང་མ་མཐུན་གྱི་མ་རེད། རྒྱལ་སྤྱིའི་ཁྲིམས་དང་མཐུན་གྱི་མ་རེད། རྒྱལ་ནང་གི་ཁྲིམས་དང་མཐུན་གྱི་མ་རེད། ད་ཁྱོད་རང་ཚོ་ཚང་མ་གི་དེ་ཅིག་འགྲིག་གི་ཡོད་མ་རེད་ཟེར་ནས་ངོ་རྒོལ་སྐད་འབོད་བྱས་པ་ལ་བརྟེན་ནས་ཡང་འཛིན་བཟུང་བཙོན་བྱས་ནས་འབྲི་རུ་གི་རྩ་མདའ་བཙོན་ཁང་ལ་ལོ་ཟླ་བ་2ཙམ་དེ་འདྲའི་ཅིག་བཙོན་འཇུག་བྱས་བསྡད་པའི་གི་གནས་ཚུལ་དེ་འདྲ་བྱུང་ཡོད་རེད། ལགས་སོ་ལགས་སོ། ད་ད་ལྟ་ཅིག་ཁོང་རང་དགུང་ལོ་57ཙམ་ཅིག་ཡིན་ས་རེད། ཨ་ནི་ད་ལྟ་ཅིག་གནས་ཚུལ་ཤེས་རྟོགས་དང་ཆ་རྒྱུས་ཡོད་ནི་དེ་ཚོ་གིས་བཤད་པ་ཡིན་ན་ཁོ་རང་བོད་དོན་ཐོག་ལ་ནམ་རྒྱུན་ནས་དོ་སྣང་ཤུགས་ཆེན་པོ་ཞེ་པོ་སྤྲད་ནི་ཅིག་དང་ཡང་ཅིག་མི་བློ་ཁོག་ཆེན་པོ་ཞེ་པོ་ཡོད་ནི་ཅིག་རེད་ཟེར་ཡག་གི་དེ་འདྲའི་གི་ཡང་གནས་ཚུལ་ཅིག་འདུག་ད་ད་ལན་གི་ཞི་རྒོལ་དེའི་སྐབས་སུ་ཁོ་རང་གི་དཔེ་དེ་དཔང་པོ་རྒྱ་ནག་གཞུང་གིས་ཅིག་ཟིན་ཡ་ཡོད་ན་མེད་ན་དཔང་པོ་ཁོ་རང་ཡོད་པའི་གི་བརྙན་པར་ཁོ་རང་དེ་འདྲའི་བཟོས་བྱས་ནས་བཏང་བྱས་པ་དེ་ཁོ་རང་གི་བློས་གཏོང་དང་ད་ཆོད་སེམས་དང་དེ་འདྲའི་གི་ཐོག་ལ་ཁྱེད་ཀྱི་ངོས་ནས་ག་རེ་འདྲ་པོ་ཞུ་ཐུབ་ཡ་འདྲ་པོ་ཅིག་རེད། ཨ་ནི་ད་ཁོང་ལ་ད་ད་ལྟ་དཀའ་ངལ་ཁྲིམས་རེད་ཁྲིམས་གཅོད་ཀྱི་ཐོག་ནས་ག་རེ་འདྲ་པོ་ཅིག་ཡོང་སྲིད་གི་རེད། ད་དེ་ཚོ་ད་ཞུ་ཚུགས་སུ་ཐེག་གི་མ་རེད། ད་དེ་སྤྱིར་བཏང་རྒྱ་ནག་ད་དེ་ཚོ་ལ་ཁྲིམས་གཅོད་གཏོང་ཡག་གི་དེའི་ཐོག་ལ་ཅིག་གདུག་རྩུབ་ག་ཚོད་ཡོད་མེད་དེ་ཚོ་ད་ང་ཚོ་ཚང་མ་ཕར་ལྟ་བ་ཡིན་པ་ན་ས་རིས་མཐོང་ས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཁོ་རང་གི་ངོས་ནས་ཡིན་པ་ཡིན་ན་ད་ཅིག་ད་ལྟ་བར་དུ་ལ་ཅིག་འཛམ་གླིང་ཞི་བདེ་ལ་ཞི་བདེ་ཆེད་དུ་ཨ་ནི་ལས་ཀ་བྱས་པ་ཡིན། མ་འོངས་པ་ལ་བྱེད་ཀྱི་ཡིན། མ་འོངས་པ་ལ་ཁོ་རང་ག་དུས་ཡིན་པ་ཡིན་ན་ད་ཅིག་ཡང་འཛམ་གླིང་ཞི་བདེ་ཆེད་དུ་ལས་ཀ་བྱེད་ཀྱི་ཡིན་ཟེར་ནས་བློས་གཏོང་ ད་ཁོ་རང་བློས་གཏོང་ཟིན་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་སོང་ཙང་ཨ་ནི་དེ་རིང་གི་ལས་འགུལ་དེ་སྤེལ་བ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། གཅིག་བྱས་ནས་ད་འདི་ཡང་ཅིག་དངོས་སུ་བརྙན་པར་བཟོས་ནས་ལས་འགུལ་སྤེལ་ཡ་འདི་ཡང་ཅིག་བོད་པའི་གི་རྩ་དོན་གི་ཁ་ཕྱོགས་གསར་པ་ཅིག་ཡིན་མ་སྲིད་པ་དེ་འདྲ་ཅིག་མ་རེད། ཨ་ནི་དེ་རིང་དུས་ཚོད་རྐྱེན་པས་བོད་ཀྱི་ཆབ་སྲིད་བཙོན་ཟུར་སོ་ཁ་བློ་གྲོས་རྒྱ་མཚོ་ལགས་ཀྱིས་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལའི་མདུན་དུ་ཞི་རྒོལ་སྐད་འབོད་དང་འབྲེལ་བའི་སྐོར་ལ་ཨ་ནི་བོད་མི་མང་སྤྱི་འཐུས་ངག་དབང་ཐར་པ་ལགས་དང་གླེང་མོལ་བྱས་པ་ཡིན། ངག་དབང་ཐར་པ་ལགས་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ།